ང་བུད་མེད་ཅིག་ཡིན་པ་བསོད་ནམས་ཡིན་སེམས་ཀྱི་འདུག་ལ་ནི་བོད་ཆས་གྱོན་རྒྱུ་བྱུང་ན་བདེ་སྐྱིད་ཡིན་སེམས་ཀྱི་འདུག་དེ་བས་ཀྱང་ང་ཚོ་བོད་མི་རིགས་ལ་སྐད་ཅིག་དང་ཡི་གེ་ཡོད་པ་དངོས་གནས་སྤོབས་པ་ཡིན་སེམས་ཀྱི་འདུག་སོང་ཙང་ངའི་ངོས་ནས་ཆ་བཞག་པ་ཡིན་ན་བོད་སྐད་བོད་ཡིག་ཟེར་མཁན་དེ་དངོས་གནས་མཐོང་ཆེན་པོ་ཡིན། ང་ལ་ཆ་བཞག་པ་ཡིན་ན་ངས་དྲ་ཐོག་དེའི་སྟེང་བོད་སྐད་ཤོད་ཡ་ལ་རྩོད་ལེན་དང་དུས་ནམ་ཡང་རྒྱུན་སྐྱོང་བྱེད་ཀྱི་ཡོད། སོང་ཙང་ང་ཚོ་བོད་མི་རིགས་ཚང་མ་ལོག་གི་ང་ཚོའི་ཡི་གེ་དེ་ལ་སྣང་མེད་དང་། རྒྱུན་སྐྱོང་མ་བྱས་པ་དེ་འདྲ་རྩ་བ་ནས་གནང་རྒྱུ་ཡོད་མ་རེད། གལ་སྲིད་ང་ཚོས་ཀྱི་མཐོང་ཆེན་དང་སྣང་མེད་མ་བྱས་པ་ཡིན་པ་ཡིན་ན་སྣང་མེད་བཏང་པ་ཡིན་ན་ཨ་ནི་ང་ཚོའི་ལོ་ངོ་1300ཨ་ནི་ལོ་རྒྱུས་རིག་གནས་ཆོས་ཚང་མ་ལོ་མེད་པ་བྱེད་ཀྱི་ཡོད་རེད། སོང་ཙང་ང་ཚོ་ཚང་མས་བོད་མི་ཟེར་དུས་ཙམ་པ་སོ་སོའི་སྐད་ཅིག་དང་ཡི་གེ་ཡོད་པ་དེ་ཡང་དངོས་འབྲེལ་གྱི་ད་གང་ཟེར་ཁྱད་ཆོས་གཙོ་བོ་དེ་རེད། ང་ཚོའི་འབྲེལ་གཏུག་བྱེད་ཡག་གི་ལག་ཆ་གཙོ་བོ་དེ། གལ་སྲིད་དེ་ང་ཚོས་སྣང་མེད་དང་ཨ་ནི་རྒྱུན་སྐྱོང་མ་བྱས་པ་ཡིན་ན་ཨ་ནི་དངོས་གནས་ཡིན་ང་ཚོ་བོད་མི་ཚར་ཚར་བ་རེད། སོང་ཙང་ང་ཚོ་མ་གཞི་ཕྱི་སྐད་སྦྱང་དགོས་རེད། ཡི་གེ་ག་འདྲ་བྱས་ནས་སྦྱང་དགོས་རེད། ཡིན་ན་སོ་སོའི་ཕ་སྐད་དེ་རྩ་བ་ནས་བརྗེད་རྒྱུ་ཡོད་མ་རེད། ཕ་བཟང་གི་བུ་མ་བཟང་གི་བུ་མོ། ཨ་ནི་ཚང་མ་ལོག་དངོས་འབྲེལ་ན་སོ་སོའི་གི་རིག་གནས་དེ་ཡ་རྒྱུན་འཛིན་ཡག་པོ་བྱེད་དགོས་རེད་ལ་ནི་དུས་ནམ་ཡང་བརྟན་པོ་བྱས་ནས་ཟིན་དགོས་རེད། གལ་སྲིད་ང་ཚོས་སྣང་མེད་དང་དེ་འདྲ་བཏང་པ་ཡིན་ན་ཨ་ནི་དུས་ནམ་ཞིག་ལ་ང་ཚོའི་གི་སྐད་དང་ཡི་གེ་དེ་མེད་པ་འགྲོ་གི་རེད། ཨ་ནི་འདི་འདྲ་བྱས་ན་དངོས་འབྲེལ་གྱི་ཡིད་སྐྱོ་དགོས་ཡ་དེ་འདྲ་རེད་འདུག་མ་གཞི་མིས་ཕྱི་སྐད་སྦྱང་དགོས་རེད། ཡིན་ན་ང་ཚོའི་ཡི་གེ་དེ་རྩ་བ་ནས་མ་སྦྱངས་པ་དང་དེ་ལ་སྣང་མེད་དེ་འདྲ་རྩ་བ་ནས་མ་གཏོང་རོགས་བྱེད་ཞུ་རྒྱུ་ཡིན། ཨ་ནི། ང་ཚོས་བོད་སྐད་ཡིག་དེ་རྒྱུན་འཛིན་བྱེད་པ་ཡ་ལག་ཆ་ཡིན་ནའི་འདྲ་ཁོར་ཡུག་ཡིན་ནའི་འདྲ་ཡག་པོ་ཞིག་དགོས་ཀྱི་ཡོད་རེད། སོང་ཙང་ང་ཚོས་བོད་རིགས་མཁས་དབང་མང་དག་ཅིག་གིས་ཨ་ནི་མཉེན་ཆས་ཀྱི་ཨ་ནི་འདི་འདྲ་ཅིག་བཟོས་ཤག་སོང་ཙང་ང་ཚོ་དངངས་སྐྲག་བྱེད་དགོས་མི་འདུག་ཨ་ནི་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་སྐད་གཉིས་ཀ་ཡིག་སྒྱུར་བྱེད་ཐུབ་ཀྱི་འདུག་ལ་ནི་ཕར་ཡི་གེ་བརྒྱབ་པ་ཡིན་ན་ཨ་ནི་ཚུར་ཚང་མ་ལོ། ཚུར་ཚང་མ་ལོ་སྐད་ཆ་དེ་འདྲ་ཐོན་ཡོང་གི། རྒན་གོག་ལ་ཆ་བཞག་པ་ཡིན་ན་རྒྱ་སྐད་མ་ཤེས་པའི་དངངས་སྐྲག་བྱེད་དགོས་ཡ་མི་འདུག་ལ་ནི་ང་ཚོ་ལ་ཆ་བཞག་པ་ཡིན་ན་སྐད་ཆ་རྒྱ་སྐད་རེ་འགའ་བོད་སྐད་ལ་བསྒྱུར་ཡ་དེ་འདྲ་དངངས་སྐྲག་བྱེད་དགོས་མི་འདུག་སོང་ཙང་ང་ཚོས་མཉེན་ཆས་དེ་བེད་སྤྱོད་བཏང་ཡ་ལ་ཨ་ནི་མ་བསྙེལ་བ་གནང་རོགས། བཀའ་དྲིན་ཆེ། ངས་ཟ་མ་ཟོས་སམ། ཟི་ལིང་ཁམས་ལུགས་སྨན་ཁང་། གལ་སྲིད་མཉེས་པོ་བྱུང་ན་ཟུར་གྱི་སྡོམ་རྟགས་དེ་ལས་ནས་དེ། 抖音。